ཁ་སང་སྔོན་མའི་མཚམས་འདི་ག་རེ་རེད་ཟེར་ན། འཆི་བདག་བདུད་པོ་ནམ་ཡང་ཆ་མེད་པས། དོགས་ཟོན་ཕྲན་དུ་གྱིས་ཤིག་དིང་རི་བ་གསུངས་ཤག་འོ་དེ་བྱས་ད། ད་འདི་ནི་མ། འཆི་བའི་འཇིགས་པའི་སྐོར་རྐྱང་རྐྱང་ཅིག་ད་རེད་ཤག་ད་འདི་དང་ཆབས་ཅིག་ད་ང་ཚོ་བྱང་རི་ནིའུ་ཡོག་ནིའུ་ཇར་སི་འདི་ནང་ལ་དཔེ་མི་སྲིད་སྐལ་བ་བཟང་པོ་རེད། ད་ད་ལྟ་གཅོད་ཀྱི་གདམས་པ་འདི་ད་ང་ཚོ་རབ་ཏུ་བྱུང་བ་དང་རབ་ཏུ་མ་བྱུང་བ་སྐྱ་སེར་ཕོ་མོ་དབྱེར་མེད་ཀྱིས་ཉམས་སུ་བླང་ཡ་ཡི་ཆོས་ཤིག་ཆགས་བསྡད་དུས། དེ་ནི་ད་ལྟ་གཅོད་ཀྱི་གདམས་པ་འདི་ཡང་འདི་ནི་མ་རྣམ་པ་ཚོ་སྦྱོང་བརྡར་གནང་དང་གནང་བཞིན་པ་རེད་ཤག་ད་གཅོད་ལ་ད་རུ་འགྲོ་ཡ་དང་། ཨ་ནི་འདི་ནི་མ་ཅིག་དབྱངས་འཐེན་གཅིག་པོ་མ་ཡིན་པ་བྱས། ཨ་ནི་ཚིག་དོན་ལ་དགོངས་པ་བཞེས་བཞེས་བྱས་ན་གཅོད་གཅོད་ཟེར་དེ་གཙོ་བོ་དེ་ཨ་ནི་ད་བདག་འཛིན་གྱི་འཆིང་བ་གཅོད་ཟེར། ད་འདི་ལ་གལ་ཆེ་ཤོས་དེ་འཆི་བ་མི་རྟག་པ་སྒོམ་ཡ་དེ་གནད་འགག་ཆེ་ཤོས་ཆགས་བསྡད་རེད། སོང་ཙང་ད་འདི་ནི་མ་འཆི་བ་མི་རྟག་པའི་སྐོར་མང་པོ་གསུང་གི་འདུག་བ། སོང་ཙང་ད་རྣམ་པ་ཚོ་དེ་ནི་མ་ད་ཕ་དམ་པ་སངས་རྒྱས་ཀྱི་གདམས་པ་དིང་རི་བརྒྱ་རྩ་མ་དེའི་ནང་ལ་ཨ་ནི་འཆི་བའི་འཇིགས་པ་དེ་ནན་ཏན་ཞུ་གསུངས། ད་དེའི་མཚམས་དེ་ནི་མ་རེད་ཤག་རྣམ་པ་ཚོས་ཐུགས་སྣང་ཆེན་པོ་གནང་བ་ཡིན་ན། ཨ་ནི་གཅོད་དེ་ཡང་ད་དངོས་གནས་གོ་བ་དང་ལྡན་པའི་སྒོ་ནས་གཅོད་གནང་ན། ཨ་ནི་ད་དེ་འདྲ་དེ་ཕ་དམ་པ་སངས་རྒྱས་གདམས་པ་དེ་གོ་དོན་དང་འབྲེལ་བའི་ཐོག་ནས་ནི་ཕ་དམ་པ་སངས་རྒྱས་ཀྱི་ཨ་ནི་གདམས་པ་གཅོད་གཞུང་འདི་ལ་ཉམས་ལེན་གནང་པ་ཡིན་ན། ད་ང་ཚོ་དིང་རི་བ་ལ་ཞེ་པོ་ཅིག་གནད་ཆེན་པོ་རེད་འདུག་ད་འདི་ཚོ་ང་ཚོ་དིང་རི་བས་ཉམས་སུ་བླང་བའི་གོ་སྐལ་ཞེ་པོ་ཅིག་རེད་འདུག་ང་ཚོ་གོ་སྐལ་ཟེར་ན་ཐོབ་ཐང་རེད་བ། བླ་མ་འདི་འདྲས་ཅིག་ང་ཚོ་ལ་ལུང་པ་ལ་ཕེབས་ནས་གདམས་པ་གནང་བཞག་པ་དེ་གས་དེ་ད་ང་ཚོས་ཉམས་སུ་ལེན་ཏེ། ད་བྱང་ཨ་རིའི་ནིའུ་ཡོག་ནིའུ་ཇར་སི་ད་ལྟའི་གི་ཚོགས་གཙོ་ཚོགས་གཞོན་སློབ་སྟོན་པ་རེད། རྒྱུན་ལས་རྣམ་པ་ཚོས་གོ་སྒྲིག་གནང་བ་དེ་དཔེ་མི་སྲིད་སྐལ་བ་བཟང་པོ་རེད། དེ་རིང་ཁ་སང་དྲ་རྒྱ་དེ་ཚོ་བེད་སྤྱོད་བྱས་ནས་ད་ང་ཚོ་སློབ་སྦྱོང་བྱེད་རྒྱུ་དེ་ཨ་ནི་དཔེ་མི་སྲིད་ད་གལ་ཆེན་པོ་རེད་ཤག་འོ་དེ་འདྲ་སོང་ཙང་ད་ངས་དེ་ནི་མ་ཞེ་དྲག་ཞེ་དྲག་བཤད་ད་ཡོད་མ་རེད། དེ་ཡིན་ན་ཡང་ང་ཚོ་བགྲོ་གླེང་རང་བྱས་ནས་ཨ་ནི་ཚིག་འགྲེལ་ཙམ་ཞིག་དེ་ནི་མ་འདུག་སེ་ཞུ་བ་རེད། སོང་ཙང་ད་རིང་ཞུ་མཚམས་འདི་ལ་དིང་རི་བརྒྱ་རྩ་མ་30་པ་དེ་རེད་ཤག་ཤི་བའི་ནངས་པར་སུས་ཀྱང་མི་ཕན་པས། རང་མགོ་རང་གིས་ཐོན་ཅིག་དིང་རི་བ་གསུངས་འདུག་སོང་ཙང་ཤི་བའི་ནངས་པར་ཟེར་ན་ཤི་བའི་སྔ་དྲོ་ཟེར་བ། སྔ་དྲོ་ཟེར་ན་ད་ཤི་བའི་ཉིན་མོ་དེ་ཟེར་བ་དང་དོན་དག་གཅིག་པ་རེད་བ། ཤི་བའི་ཉིན་མོ་དེ་ཨ་ནི་སུས་ཀྱང་ཕན་ཡ་ཡོད་མ་རེད། མི་ཕན་ན་ད་ག་རེ་བྱེད་དགོས་རེད་ཟེར་ན། ད་རང་མགོ་རང་གིས་སྟོན་དགོས་རེད། རང་མགོ་རང་གིས་སྟོན་ཟེར་དེ་ད་ཤི་ནས་ངན་འགྲོ་མི་སྐྱེ་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས་ཟེར། ད་སྐྱབས་གནས་དཀོན་མཆོག་གསུམ་ལ་གསོལ་བ་འདེབས་རྒྱུ་དེ་ཨ་ནི་གལ་ཆེ་ཤོས་དང་། ཨ་ནི་ད་དེའི་རྒྱུ་དེ་ལ་ག་རེ་དགོས་རེད་ཟེར་ན། འཆི་བའི་འཇིགས་པ་དེ་དྲན་དགོས། དང་པོ་དེ་ལ་འཆི་བའི་འཇིགས་པ་དེ་དྲན་ན་ནི་དེ་ཡི་སྐྱབས་ཡུལ་ཅིག་འཚོལ་དགོས་རེད་བ། འོ་དེ་སོང་ཙང་ད་རང་མགོ་རང་གིས་ཐོན་ཅིག་དིང་རི་བ་ཟེར་རྡོག་རྡོག་འདི་ལ་ད་སྐྱབས་ཡུལ་འཚོལ་གསུང་བ་ཡིན་པ་རེད་བ། སྐྱབས་ཡུལ་འཚོལ་ནས་སྐྱབས་སུ་འགྲོ་དགོས་རེད། ད་འཆི་བདག་གི་འཇིགས་པའི་ཤི་བའི་འཇིགས་པ་འདི་ལ་ད་ངན་འགྲོ་ལ་མི་སྐྱེ་ཡི་གདེང་ཚོད་ནི་ཡོད་མ་རེད་ང་ཚོའི་རེད་བ། ཨ་ནི་ཚེ་འདི་རུ་ད་ཅིག་དཔེར་ན་རབ་ཏུ་བྱུང་ནས་སྡོམ་པ་ཁས་བླངས་ནས་གང་ལ་གང་འཚམ་ཅིག་བསྲུངས་ནས་སྡིག་པ་དེ་ཙམ་མེད་བསམ་བསམ་ཡོད་པའི་དབང་དུ་བཏང་ན་ཡང་། སྐྱེ་བ་སྔ་མ་སྔ་མ་ནས་སྡིག་པ་ག་འདྲས་བསགས་བཞག་འགྲོ་རོ། འོ་དེ་འདྲས་སོང་ཙང་ཨ་ནི་ད་རང་མགོ་ཐོན་པ་ཞིག་བྱས་ཏེ་ཨ་ནི་གལ་ཆེན་པོ་རེད་གསུངས། ད་ད་འདི་མི་ལུས་རིན་པོ་ཆེ་གཅིག་ཐོབ་པ་འདི་ལ་ད་འདི་མ་དམ་པ་རིན་པོ་ཆེའི་གསུང་གཞན་དག་དེ་འདྲས་མང་པོ་འདུག་འོ་དེ་ཟེར་ན་སྐབས་ཤིག་དམ་པ་རིན་པོ་ཆེའི་སྤྱན་སྔར། བུ་ཆེན་ཚོགས་པ་རྣམས་ལ་སྙིང་གཏམ་གྲོས་སུ་བཏབ་པ་འདི་གསུངས་གསུངས་འདུག་གདམས་པ་ཅིག་གསུངས་འདུག་ག་རེ་གསུངས་འདུག་ཟེར་ན། དངོས་པོའི་ཆོས་འདི་སྤྲིན་དང་ན་བུན་དང་འདྲ་བ་ཡིན། དེ་ལ་ཁྱེད་རྟག་པར་མ་འཛིན་ཨང་གསུངས་ཤག་རེད་བ། དངོས་པོའི་ཆོས་འདི་སྤྲིན་དང་ན་བུན་དང་འདྲ་བ་ཡིན་གྱི། དངོས་པོའི་ཆོས་ཟེར་ན་ང་ཚོའི་མཐོང་ཆོས་སུ་ཡོད་བསྡད་ཀྱོག་གི་ད་འཇིག་རྟེན་གྱི་ཨ་ནི་འདུ་འཛི་ཟང་ངེ་ཟིང་ངེ་དེ་ལ། འདི་ཨ་ནི་སྤྲིན་དང་ན་བུན་དང་འདྲ་བ་རེད། དེ་ལ་ཨ་ནི་ཁྱེད་རང་རྟག་པར་མ་འཛིན་ཨང་། རྟག་འཛིན་གྱི་བློ་དེ་གིས་ད་ཆོས་ཆོས་སུ་མི་འགྲོ་བའི་རྐྱེན་ཞིག་ཡོད་རེད་བ། འོ། ཁྱེད་དེ་ལ་རྟག་པར་མ་འཛིན་ཨང་གསུངས་ནས། སྙན་གྲགས་དང་བྲག་ཆ། སྙན་གྲགས་ནི་བྲག་ཆ་དང་འདྲ་བ་ཡིན་གྱི་གསུངས། ད་ཆ་ཆ་ཆ་བྲིས་ནས་གསུང་གི་འདུག་བ། གདམས་པ་དེ་ཚོ་དཔེ་གནད་ག་རེ་གསུངས། ང་ཚོ་ཅིག་བསམ་བློ་བཏང་བདེ་བོ་རེད་དོ། སྙན་གྲགས་དང་བྲག་ཆ། ད་ང་ཚོ་སྙན་གྲགས་ལ་དགའ་བོ་ཡོད་རེད། ཨ་ནི་ད་ ད་ནང་བཞིན་འདི་འདྲའི་གི་གཏམ་སྙན་གྲགས་ལ་དགའ་བོ་ཡོད་ཙང་། ད་འདི་བྲག་ཆ་དང་འདྲ་བ་རེད་ཟེར། བྲག་ཆ་ཟེར་ན་ང་ཚོས་འདི་ནས་མར་སྐད་ཅིག་བརྒྱབ་ནས་ནི་མར་བྲག་ནས་མར་སྒྲ་ཅིག་ལོག་ཡོང་གི་འདུག་དེ་སྒྲ་དེ་ང་ཚོས་སྐད་རྒྱབ་ཕྱོགས་ད་ག་རང་རེད་མ་གཏོགས་ཨ་ནི་ཡང་ནི་མར་སྐད་རྒྱག་མཁན་ཅིག་ཡོད་མ་རེད་བ། བྲག་ཅའི་སྒྲ་དང་གཅིག་པ་རེད། གཏམ་སྙན་གྲགས་ཟེར་མཁན་དེ་ལ་སྙིང་པོ་དང་སྙིང་པོ་ག་གེ་ཡོད་མ་རེད། ད་གཏམ་སྙན་གྲགས་ཀྱིས་བསླུས་ནས་ང་ཚོ་མགོ་ལོག་མང་པོ་སྐྱེ་ཡོད་རེད་བ། གཏམ་སྙན་གྲགས་ཀྱིས་བསླུས་ནས་དེ་ལ་ཆགས་ནས་ཨ་ནི་གཏམ་སྙན་གྲགས་ཀྱི་ཆེད་དུ་སྦྱིན་པ་བཏང་། གཏམ་སྙན་གྲགས་ཉན་དུ་ཆེད་དུ་ཚུལ་ཁྲིམས་སྲུང་། ད་དེ་ནི་མ་ཅིག་མང་པོ་ཞིག་གོ་ད་འཇིག་རྟེན་པའི་ཆོས་ལ་ཆོས་མང་པོ་ཞིག་བྱེད་དེ་འོ་ར་འོ་དེ་བྲག་ཆ་དང་འདྲ་བ་ཡིན་གྱི་དེ་ལ་ཁྱེད་སྙན་གྲགས་མ་སྒྲུབ་པར་དམ་པའི་ཆོས་རང་སྒྲུབ་ཨང་གསུངས་འདུག་བ། དེ་ལ་ཁྱེད་རང་སྙན་གྲགས་མ་སྒྲུབ་པར་སྙན་གྲགས་དེ་གཏམ་སྙན་གྲགས་དེ་ལ་མགོ་མ་འཁོར་བ་བྱས་དམ་པའི་ཆོས་རང་སྒྲུབས་ཤིག་ཨང་གསུངས་འདུག་བ། འོ་དེ་གསུངས་ཤག་ད་དེ་ནི་སྨྲ་བ་མང་ན་འཁྲུལ་བ་དགྲ་ལྡང་གི། ད་སྐད་ཆ་མང་པོ་བཤད་ན་ཨ་ནི་འཁྲུལ་བའི་དགྲ་མང་པོ་ཡོང་གི་རེད། སྐད་ཆ་མང་པོ་བཤད་ན་ད་ཕོག་ཐོག་སུག་ཐོག་ཆགས་ནས་ཨ་ནི་དགྲ་མང་པོ་ཆགས་འགྲོ་གི་རེད། བྱས་ཙང་ཁ་ལྐུགས་པའི་ཚུལ་དུ་སྡོད་ཅིག་ཨང་། ད་ང་ཚོ་ངག་སྨྲ་བ་བཅད་དེ་ཚོ་ཞེ་པོ་ཅིག་དགེ་བ་རེད་འདུག་བ། ང་ཚོ་ཁ་ནས་མ་སྐད་ཆ་ད་ང་ཚོ་མི་དགེ་བ་བཅུའི་ནང་ལ་ཨ་ནི་ངག་འཁྱལ་དེ་ངོ་བོའི་སྒོ་ནས་སྡིག་པ་ཆེན་པོ་མ་རེད་དེ། ད་ཁོ་སྐད་ཆ་ཆོ་ཡོད་ལ་མེད་ལ་ཅིག་མང་པོ་ཅིག་ད་ཅིག་ཕར་ཚུར་མི་ཞིག་ཐུག་ན་སྐད་ཆ་ཆོ་ཡོད་ལ་མེད་ལ་ཐེ་ཤེས་མེ་ཤེས་རྐྱང་རྐྱང་ཅིག་བཤད་དེ་འོ་རོ། ད་དེ་ངོ་བོའི་ཆ་ནས་སྡིག་པ་ཆུང་ཆུང་ཡིན་པ་རེད་དེ། ཡིན་ན་ཡང་ད་ཁོ་རྣམ་གྲངས་མང་པོའི་སྒོ་ནས་རྣམ་གྲངས་ཀྱི་སྒོ་ནས་ཨ་ནི་ངག་འཁྱལ་དེ་སྡིག་པ་ཆེ་ཤོས་ཡིན་གསུང་བ་ཡིན་པ་རེད། རྣམ་གྲངས་ཀྱི་སྒོ་ནས་གྲངས་ཀ་མང་དྲགས་ནས་ཨ་ནི་སྡིག་པ་ཆེན་པོ་ཞིག་ཆགས་འགྲོ་བ་ཡིན་པ་རེད། འོ་བྱས་ཙང་ད་ཁ་ལྐུགས་པའི་ཚུལ་དུ་སྡོད་ཅིག་ཨང་། ད་ང་ཚོ་སྐད་ཆ་བཤད་མ་དགོས་ན་མ་བཤད་པའི་ཨ་ནི་རྦད་དེ་སོ་སོ་སྡུག་རུས་སྒོམ་བསྡད་དེ་ན་ཅིག་བཤད་ཨ་ཟེར་ན་ད་འོ་ད་དེ་ཅིག་གཏམ་སྙན་གྲགས་དང་ཐོས་ཤེས་མེ་ཤེས་དང་ངག་འཁྱལ་གྱི་དགྲ་དེ་ད་དངོས་གནས་མི་དགེ་བ་བཅུའི་ནང་ནས་རྣམ་གྲངས་སྒོ་ནས་སྡིག་པ་ཆེ་ཤོས་རེད་ཤག་བྱས་ཙང་ད་ངས་རྣམ་གྲངས་མང་པོ་མི་བསགས་ཨ་བསམ་ནས་ད་ངག་ལྐུགས་པའི་ཚུལ་དུ་སྡོད་སོང་ད། ད་སྐད་ཆ་ཞེ་དྲག་བཤད་མ་དགོས་ངེས་སུ་ཁེ་བཟང་ཞིག་རེད་འདུག་བ། སྡིག་པ་བསགས་མ་དགོས་བྱས། ངག་ལྐུགས་པའི་ཚུལ་དུ་སྡོད་ཅིག་ཨང་གསུངས་འདུག་བ། ལྐུགས་པ་ནང་བཞིན་སྡོད་གསུང་བ་རེད་ད། གང་ལྟར། འོ་དེ་འདྲ་རེད་ཤག་སེམས་འདོད་པས་གདུངས་ན་ཡི་དྭགས་སུ་འགྲོ་ཉེན་ཡོད་པས། ད་སེམས་འདོད་ཆགས་ཀྱི་གཞན་དབང་དུ་བཏང་ན་ཨ་ནི་འདོད་པས་གདུང་བས་ན་འདོད་པའི་འདོད་ཆགས་ཀྱིས་ཨ་ནི་དཀའ་ངལ་འཕྲད་ཀྱི་རེད། ད་འདི་འབྲས་བུ་འདི་ག་རེ་ཡོང་གི་རེད་ཟེར་ན་ཡི་དྭགས་ལ་སྐྱེ་བ་ལེན་ཉེན་ཁ་རེད། ཡི་དྭགས་སུ་འགྲོ་ཉེན་ཡོད་པས། ཟས་ཕྱིར་ཡིད་མ་འགྲངས་ཨང་། ཟ་ཡ་ལ་སོགས་པ་འདི་འདྲའི་ཆེད་དུ་ཨ་ནི་སེམས་འགྲངས་ནས། འོ་འདི་འདྲའི་རྗེས་སུ་མ་འབྲང་ཨང་གསུངས་ཤག་བྱིན་རླབས་སེམས་ལ་འོང་གི། བླ་མ་ཡི་དམ་ལ་གསོལ་བ་རིམ་ལ་ཐོབས་ཤིག་ད་བསྡད་འདུག་བ། ད་རྡོག་རྡོག་དེ་འདི་རེད་ད། བླ་མ་ཡི་དམ་ལ་ཨ་ནི་གསོལ་བ་རིམ་ལ་ཐོབས་ཤིག་ཨང་། རིམ་ཟེར་དེ་སྐུ་མཁྱེན། གསོལ་བ་འདེབས་རོགས་གྱིས་གསུང་བ་རེད་བ། རིམ་ཟེར་དེ་ད་ང་ཚོས་ཅི་ཅིག་བྱེད་རོགས་གྱིས་རིམ་ཟེར་འཇོག་བ། ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ཟེར་ནན་ཏན་གྱིས་བསྐུལ་བ་རེད་བ། བླ་མ་ཡི་དམ་ལ་གསོལ་བ་རིམ་ལ་ཐོབས་ཤིག་ཨང་གསུངས། ད་ཅི་འདི་ཕ་དམ་པས་ཀྱིས་ང་ཚོ་དིང་རི་བ་རྣམས་ལ་འོ་དེ་འདྲའི་གདམས་པ་གནང་བ་རེད་ཤག་གདམས་ངག་བཏབ་ཀྱང་འགྲུབ་པ་ཉུང་གི། གདམས་ངག་ལྷུག་པར་མ་གཏོང་ཨང་། གདམས་ངག་ཚོ་སྒྲུབ་ཡས་དཀའ་ལས་ཁག་པོ་ཡོད་ན་ཡང་ཨ་ནི་རྦད་ལྷོད་ཡངས་ལ་མ་བཏང་བ་བྱས་རིག་པ་བསྒྲིམས་ནས་གདམས་པ་དེ་ཚོ་ག་ཚོད་ཐུབ་ཐུབ་ཉམས་སུ་བླངས་ཤོག་ཨ་གསུང་བ་ཡིན་པ་རེད། སེམས་ཉིད་སྟོན་པའི་མེ་ལོང་ཡིན་གྱི། བླ་མ་ཞབས་ཏོག་ཆེར་གྱིས་ཤིག་ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར། གང་ལྟར་སྟོང་ཉིད་དང་མི་རྟག་པ་སྟོན་མཁན་དེ་བླ་མ་རེད་དེ་རེད་བ། བྱས་ཙང་ད་ཨ་ནི་བླ་མ་དེ་མེ་ལོང་ནང་བཞིན་རེད། དེ་འདྲའི་ལམ་བསྟན་མཁན་གྱི་མེ་ལོང་ནང་བཞིན་རེད། མེ་ལོང་ནང་ལ་བལྟས་ན་ཁྲ་ལམ་མེ་ང་ཚོ་གདོང་པ་སོ་སོ་གདོང་པ་མཐོང་གི་མེད་ཙང་། གདོང་པ་ལ་ལྟ་བར་འདོད་ན་མེ་ལོང་ལ་ལྟ་དགོས་རེད་བ། བྱད་བཞིན་གྱི་མེ་ལོང་། མེ་ལོང་ལ་ལྟ་དགོས་དུས་དེ་མེ་ལོང་ལ་ལྟ་བ་ནང་བཞིན་གྱི་ཨ་ནི་བླ་མའི་ཞབས་ཏོག་ཆེར་གྱིས་ཤིག་བླ་མ་རྩེ་གཅིག་གིས་བསྟེན་ནས་ཨ་ནི་བླ་མའི་གདམས་ངག་འདི་ཚོ་ཚུལ་བཞིན་དུ་ཉམས་སུ་ལོངས་ཤིག་གསུང་བ་ཡིན་པ་རེད་བ། གྱིས་ཤིག་ཨང་། སེམས་ཀྱི་མྱུ་གུ་སྔོན་པོ་འདི་ཉོན་མོངས་པའི་འཐེན་སེམས་ཆུང་བས་ཞེ་སྡང་གི་མེ་ལ་སྲེགས་ཤིག་ཨང་། ད་སེམས་ཉོན་མོངས་ཀྱི་གཞན་དབང་དུ་སོང་བའི་འདི་ཨ་ནི་སེམས་ཆུང་བ་ཡིན་པས་ཨ་ནི་ཞེ་སྡང་གི་མེ་ལ་མ་སྲེགས་ཤིག་ད་ཞེ་སྡང་གི་གཞན་དབང་དུ་མ་བཏང་ཨང་། ད་ཞེ་སྡང་གི་གཞན་དབང་དུ་སོང་ན་དགེ་རྩ་ཐམས་ཅད་བཅོམ་འགྲོ་བ་ཡིན་ཙང་ མེ་ལ་མ་སྲེག་ཤིག་ཨང་། དགེ་རྩ་མེ་ལ་མ་སྲེག་ཤིག་ཨང་། དོན་དག་ཏུ་ལ་ཞེ་སྡང་མ་བྱེད་ཨང་གསུང་བ་ཡིན་པ་རེད་བ། འོ་དེ་འདྲས་གསུངས་ཤག་དེ་ནས་མདོ་ཡི་ནང་ལ་ག་རེ་གསུངས་ཤག་ཟེར་ན། བདག་ཉིད་བདག་གི་མགོན་ཡིན་གྱི། གཞན་དག་སུ་ཞིག་མགོན་དུ་འགྱུར། རང་ཉིད་མགོན་དེ་རང་གིས་བྱེད་དགོས་རེད། རང་གིས་རང་ལ་ཨ་ནི་མ་སྡུག་པ་ཞིག་གོ་རང་གིས་བྱེད་དགོས་རེད། གཞན་དག་སུ་ཞིག་མགོན་དུ་འགྱུར། བདག་ཉིད་ཁོ་ན་ལེགས་བཏུལ་ན། རྙེད་པར་དཀའ་བའི་མགོན་རྙེད་འགྱུར། རང་གི་སེམས་དེ་རང་གིས་བཅུན་ནས་སེམས་དུལ་ན། ཨ་ནི་རྙེད་དཀའ་བའི་ཨ་ནི་སྐྱབས་དང་མགོན་ཅིག་རྙེད་འགྲོ་གི་རེད། རང་གི་སེམས་དུལ་བ་ཡིན་ན། ཨ་ནི་ལམ་དང་རྟོགས་པ་ཨ་ནི་རྒྱུད་ལ་སྐྱེ་འགྲོ་གི་རེད། རྙེད་པར་དཀའ་བའི་མགོན་རྙེད་འགྱུར། ཞེས་གསུངས། སློབ་དཔོན་ཞི་བ་ལྷ་ཡིས་ག་རེ་གསུངས་ཤག་ཟེར་ན། ཞི་བ་ལྷ་ཡིས་གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཀྱིས་ཕན། ད་འདི་དེ་སྤྱོད་འཇུག་ནང་ལ་རེད། སྤྱོད་འཇུག་ད་སྤྱོད་འཇུག་གདམས་པ་ཟབ་མོ་ཞུ་རྒྱུ་རེད་བ། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཀྱིས་ཕན། དེ་ཚེ་བསོད་ནམས་གཅིག་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། ད་གཤིན་རྗེའི་ཕོ་ཉས་ཟིན་པའི་སྐབས་སུ་གཉེན་གྱིས་ཡང་ཕན་ཡ་མི་འདུག་ཨ་ནི་བཤེས་ཀྱིས་ཡང་ཕན་ཡ་ག་གེ་མི་འདུག་གཉེན་ཚན་ག་ཚོད། མགོན་དང་དཔུང་ག་ཚོད་ཡོད་ན་ཡང་། འོ་དེ་ག་གེ་ཕན་ཡ་མི་འདུག་ད་ཤི་བའི་ཉིན་མོ་དེ། ཉིན་མོ་དེ་ལ་ཨ་ནི་ཕན་ཡ་མི་འདུག་དེ་ཚེ་བསོད་ནམས་གཅིག་བསྐྱབས་ན་ཟེར། ད་དེའི་ཉིན་དེ་སོ་སོའི་བསོད་ནམས་ག་ཚོད་བསགས་བཞག་ཡོད་རེད། འོ་དེ་གཅིག་པུ་གིས་ད་ཕན་གྱི་ཡོད་རེད་མ་གཏོགས་གཞན་དག་ག་གེ་ཡིས་ཕན། རྒྱུ་དཔལ་འབྱོར་ཆེ་ན་རེད། གཏམ་སྙན་གྲགས་ཆེ་ན་རེད། གཉེན་ཉེ་ཚན་ག་ཚོད་དཔུང་བཟང་ན་རེད། འོ་དེ་ཕན་པ་ག་གེ་མི་འདུག་བྱས་ཙང་ད་བསོད་ནམས་གཅིག་པོ་གིས་ཨ་ནི་ཁྱེད་རང་ངན་འགྲོ་ལས་སྐྱབས་ཀྱི་རེད། བྱས་ཙང་ད་དེ་ཡང་བསོད་ནམས་དེ་ནི་ངས་མ་བསགས། ད་གང་དྲག་གསུང་གི་ཡོད་རེད་བ། དེ་ཡང་བདག་གིས་མ་བསྟེན་ཏོ་གསུངས། ད་དེ་འོ་དེ་འདྲ་གསུངས་ཤག་ནི་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་ཤག་ཟེར་ན། ཐར་པ་བདག་ལ་རག་ལས་འདི་ལ་ནི། གཞན་གྱི་གྲོགས་ཀྱིས་ཅི་ཡང་མ་མཆིས་པས། ཐོས་དང་ཚུལ་ཁྲིམས་བསམ་གཏན་ལྡན་པ་ཡིས། བདེན་པ་རྣམ་པ་བཞི་ལ་འབད་པར་མཛོད། ད་དོན་དག་འདི་གང་གི་དོན་གྱི་ཚིག་འདི། ཤི་བའི་ནངས་པ་སུས་ཀྱང་ཕན་ཡ་མི་འདུག་རང་མགོ་རང་གིས་ཐོན་ཅིག་ཟེར། ད་རང་མགོ་རང་གིས་ཐོན་སྟངས་དེ་ད་འདི་ནི་མ། གདམས་པ་མང་པོ་ཞིག་བསྒྲིགས་ནས་འདུག་བ། འོ་དེ། མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་ཤག་ཟེར་ན། ཐར་པ་བདག་ལ་རག་ལས་འདི་ལ་ནི། ཐར་པ་རང་ལ་རག་ལས་པ་རེད། འདི་ལ་ག་རེ་རེད་ཟེར་ན། གཞན་གྱི་གྲོགས་བཙལ་དགོས་ག་གེ་ཡོད་མ་རེད། གཞན་གྱི་གྲོགས་ཀྱིས་ཅི་ཡང་མ་མཆིས་པས། གཞན་གྱི་གྲོགས་བཙལ་དགོས་ག་གེ་ཡོད་མ་རེད། ཧ་ག་རེ་བྱེད་དགོས་རེད་ཟེར་ན། ཐོས་དང་ཚུལ་ཁྲིམས་བསམ་གཏན་ལྡན་པ་ཡིས། ཐོས་པ་བྱས། ད་ནང་བཞིན་ཚུལ་ཁྲིམས་རྣམ་པར་དག་པ་བསྲུང་། ད་ནང་བཞིན་ད་བསམ་གཏན་གྱི་སྒོམ་པ། འོ་འདི་ཚོ་ལྡན་པ་ཡིན་ན། བདེན་པ་རྣམ་པ་བཞི་ལ་འབད་པར་མཛོད། བྱས་ཙང་བདེན་པ་བཞི་པོ་འདི་ལ་སློབ་སྦྱོང་བྱས། འདི་ལ་རིག་པ་སྒྲིམ་དགོས་རེད་གསུངས་ཡིན་པ་རེད། བདེན་པ་བཞི་འདི་ད་སྤང་བྱ། ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དང་། ཨ་ནི་བླང་བྱ་ནི་འགོག་བདེན་དང་ལམ་བདེན་གཉིས་པོ་དེ། འོ་འདི་ལ་འབད་པར་མཛོད་ཟེར་ནས། འོ་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་ཤག་འོ་དེ་འདྲ་རེད་ཤག་དིང་རི་བརྒྱ་རྩ་མ་31པ་འདི་ལ། ཉི་མ་ནུབ་ཀྱི་གྲིབ་སོ་ཇི་བཞིན་དུ། འཆི་བདག་གཤིན་རྗེ་མི་སྡོད་ཚུར་ཚུར་འོང་། བྲོས་ཐབས་ལ་ཧུར་གྱིས་ཤིག་དིང་རི་བ་གསུངས་ཤག་ཉི་མ་ནུབ་ཀྱི་གྲིབ་སོ་ནང་བཞིན་རེད། ཉི་མ་ནུབ་ཀྱི་གྲིབ་སོ་དེ་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ཉི་མ་རྒས་འགྲོ་དུས་སྒང་ལ་གྲིབ་སོ་དེ་མཚམས་དེ་བསྡད་དེ་ནི་ཨ་ནི་གྲིབ་སོ་དེ་ཕར་ཕར་འགྲོ་བ་རེད། རྐང་པས་མནེམ་ནས་བསྡད་ཅིག་གོ་དེ་འདྲའི་རྩེད་མོ་རྩེ་མྱོང་ཆུང་ཆུང་སྒང་ལ་རོ། བྱས་ཙང་ཉི་མ་དེ་ཕར་ནར་ནར་འགྲོ་གི་འདུག་ཨ། འོ་ད་ཉི་མ་ནུབ་ཀྱི་གྲིབ་སོ་ནང་བཞིན་འཆི་བདག་གཤིན་རྗེ་ནི་ཚུར་ཚུར་ཡོང་གི་རེད། རྩ་ནས་མི་སྡོད་པ་བྱས། གང་ལྟར་ཁོ་ནུར་ནུར་ཕར་འགྲོ་བསྡད་ཡོད་རེད་བ། འོ་དེ་ནང་བཞིན་འཆི་བདག་གཤིན་རྗེ་མི་སྡོད་ཚུར་ཚུར་འོང་། འཆི་བདག་གཤིན་རྗེ་དེ་ད་ང་ཚོ་ཤི་རྒྱུ་དེ་ཉེ་རུ་ཉེ་རུ་ཉེ་རུ། ཉི་མ་ཕར་ཕར་རྒས་འགྲོ་བ་ནང་བཞིན་ང་ཚོའི་ཚེ་དེ་ཡང་དེ་འདྲས་ཕར་ཕར་ཕར་ཟད་འགྲོ་གི་རེད་བ། བྱས་ཙང་ད་ག་རེ་བྱེད་དགོས་རེད་ཟེར་ན། བྲོས་ཐབས་ལ་ཧུར་གྱིས་ཤིག་དིང་རི་བ་གསུངས། ད་དེ་འཆི་བདག་གཤིན་རྗེ་ཚེ་ཡི་བར་ཆད་བྱས་པ་དེ་མགྱོགས་པོ་ཡོང་གི་ཡོད་པས། ད་མ་ཤི་རེ་བསྡད་ད་ཡོད་མ་རེད་བ། ཡིན་ན་བྲོས་ཐབས་ལ་ཧུར་གྱིས་ཤིག་ཟེར་དུས་སྒང་ལ་ད་ངན་འགྲོ་ལ་སྐྱེ་ཡི་ཉེན་ཁ་ཡོད་ཙང་དེ་ནས་ཐར་ཐབས་དེ་ལ་ཧུར་གྱིས་ཤིག་ཟེར་ན་ལམ་སང་། ལ་ཧུར་ཟེར་ན་ལམ་སང་གྱིས་ཤིག་འོ་དེ་འདྲ་གསུངས་ཤག་ཉི་མ་ནུབ་ཀྱི་གྲིབ་སོ་ཇི་བཞིན་དུ། འཆི་བདག་གཤིན་རྗེ་ཁོ་མི་སྡོད་པར་ཚུར་ཚུར་འོང་བས། བྲོས་པའི་ཐབས་ད་ལྟ་ལ་ཧུར་གྱིས་ཤིག་ རྗེ་བཙུན་མི་ལ་རས་པའི་དེ་གདམས་པ་དེ་ཞིབ་ཞིབ་རེད་དོ། ང་འཆི་བའི་འཇིགས་པས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་ལས་གྲོལ་ཏེ་ཐར། འོ་དེ་འདྲས་གསུངས་ཤག་རོ། རྗེ་བཙུན་མི་ལ་ཡིས་ཐོག་མར་ཡ་རི་ལ་སྒྲུབ་པ་མཛད་ནས་ཞུ་ཡ་དེ་འཆི་བདག་འཇིགས་པ་ལ་བརྟེན་ནས་ང་ཨ་ནི་རི་ལ་བྲོས་ནས་ཨ་ནི་སྒོམ་རྒྱག་པ་ཡིན་གསུངས། ད་ང་འཆི་བའི་འཇིགས་པ་ལས་ཐར་སོང་གསུངས་པ་རེད་བ། བྱས་ཙང་བྲོས་ཐབས་ལ་འུར་གྱིས་ཤིག་དིང་རི་བ་ཟེར་ཏེ། ད་རྗེ་བཙུན་མི་ལ་ནང་བཞིན་ད་འཆི་བདག་གི་འཇིགས་པ་ལས་ཐར་ཡ་ཡི་ལ་ཨ་ནི་དེ་འདྲ་རང་འབད་བརྩོན་བྱས་ཤོག་གསུངས་པ་རེད་བ། ད་དེ་ནི་མ་དེ། ཇོ་མོ་སྐྱུར་མོ་སྐྱུར་མོ་ཟ་བྱང་ཆུབ་སྒྲོན། འདག་སྦྱར་ལ། སྒོམ་གྱིན་ཡོད་པའི་རྨི་ལམ་ན་ཟེར། ད་ཁོ་རང་སྒྲུབ་པ་མཛད་ནས་བཞུགས་བསྡད་པའི་སྐབས་སུ། འཇམ་དཔལ་སྨྲ་བའི་སེང་གེས་སྣ་དྲངས་ནས་ཞིང་སྐྱོང་གི་མཁའ་འགྲོ་རྣམས་ཀྱིས་དམ་པ་རིན་པོ་ཆེ་ལ་བསྐོར་བ་བྱས། རོལ་མོའི་སྒྲ་དཔག་ཏུ་མེད་པ་དང་། སྤོས་དྲི་ཞིམ་པོ་དང་དར་པོ་ཆེ་དང་འཕན་པ་དང་། འཕན་དང་བླ་བྲེ་ལ་སོགས་པ་མང་པོ་གཏིབས། དེ་ནས་དམ་པ་ཉིད་སེང་གེ་ལ་བཅིབས། ཕྱག་གཡས་པ། ཕྱག་གཡས་གཡོན་ཌ་མ་རུ་དང་དྲིལ་བུ་བསྣམས་ནས་གསང་སྔགས་ཀྱི་ལྷ་ཚོགས་མང་པོས་མདུན་བསུས་ཏེ། སྙན་པའི་སྒྲ་དང་བཅས་པ་ནམ་མཁའ་ལ་བཞུགས་པ་རྨིས་ནས། ད་མོ་རང་བྱང་ཆུབ་སྒྲོན་ཁོང་རང་ཨ་ནི་རྩེ་གཅིག་གིས་ད་དམ་པ་རིན་པོ་ཆེ་བསྒོམས་ནས་བཞུགས་བསྡད་པའི་སྐབས་སུ་ཨ་ནི་དམ་པ་རིན་པོ་ཆེ་འོ་དེ་འདྲས་ཅིག་གོ་ད་གཉིད་ལམ་ནང་ལ་མཇལ་བ་རེད། དམ་པ་རིན་པོ་ཆེ་ཨ་ནི་བསྐོར་བ་བྱས། རོལ་མོའི་སྒྲ། དམ་པ་རིན་པོ་ཆེ་ལ་བསྐོར་བ་མཛད། མཁའ་འགྲོ་ཆོས་སྐྱོང་རྣམས་ཀྱིས་དམ་པ་རིན་པོ་ཆེ་ལ་བསྐོར་བ་མཛད། རོལ་མོའི་སྒྲ་དཔག་ཏུ་མེད་པ་སྒྲོག་པ་དང་། སྤོས་དྲི་ཞིམ་པོ་དང་དར་པོ་ཆེ་འཕན་མཆོད་རྫས་སྣ་ཚོགས་པ་དེ་འདྲས་ཀྱིས་ཨ་ནི་མཆོད་པ་བྱེད་པ་དང་། བླ་བྲེ་ལ་སོགས་པ་རེད་བ། ད་དེ་ཚོ་མཆོད་རྫས་རེད་བ། མཆོད་རྫས་དེ་འདྲས་ཀྱིས་དེ་བྱས་ནས་དམ་པ་ཉིད་སེང་གེ་ལ་བཅིབས། ཕྱག་གཡས་གཡོན་ཌ་མ་རུ་དང་དྲིལ་བུ་བསྣམས་ནས། ད་ཕ་དམ་པ་སངས་རྒྱས་ཀྱི་གཅོད་དེའི་ནང་ལ་ཌ་རུ་དང་དྲིལ་བུ་བསྣམས་ནས་ང་ཚོ་དེའི་གཅོད་ཀྱི་གདམས་པ་ཉམས་ལེན་དེ་བྱེད་པ་རེད་བ། དེ་ག་རེ་རེད་ཟེར་ན། ཨ་ནི་དམ་པ་རིན་པོ་ཆེས་ཉམས་ལེན་དེ་འདྲ་ཞིག་གནང་ཡོད་རེད་བ། དེ་འདྲ་བོ་ཞིག་ད་ང་ཚོས་ད་གཅོད་ཀྱི་ཉམས་ལེན་དེ་གནང་དགོས་པ་རེད་བ། ཌ་མ་རུ་དང་དྲིལ་བུ། ང་ཚོ་གཅོད་དང་ཌ་མ་རུ་དང་དྲིལ་བུ་དགོས་ཀྱི་འདུག་བ། འོ་དེ་ད་དམ་པ་རིན་པོ་ཆེ་ད་རྗེས་སུ་འཇུག་ནས་དེ་ཉམས་ལེན་དེ་ང་ཚོས་བྱེད་དགོས་རེད་བ། འོ་དེ་ནས་དྲིལ་བུ་དང་གསང་སྔགས་ཀྱི་ལྷ་ཚོགས་མང་པོས་སྔོན་མདུན་བསུས་ཏེ། ཨ་ནི་སྙན་པའི་སྒྲ་དང་བཅས་ནམ་མཁའ་ལ་བཞུགས་པ་རྨིས་ནས་ཟེར། ད་བྱང་ཆུབ་སྒྲོན་ཁོ་རང་ལ་དེ་འདྲའི་ཞིག་གཉིད་ལམ་ལ་རྨིས་པ་ཡིན་པ་རེད། གཉིད་སད་པ་དང་ཨ་ནི་མཚམས་ལ་འུར་འདོན་བྱས་ཏེ། ད་གཉིད་སད་པ་དང་ཨ་ནི་ཁོ་རང་ཨ་ནི་མཚམས་ནས་མར་འུར་འདོན་བྱས་ཟེར་ན། མཚམས་ནས་མར་ཐོབ་སྟེ་མར་མཚམས་གྲོལ་ནས་མར་ཨ་ནི་རྟེན་འབྲེལ་གྱི་ཁང་བུར་དམ་པ་ལ་ལྟ་རུ་ཕྱིན་པས། ད་དམ་པ་རིན་པོ་ཆེ་བཞུགས་ས་དེ་ནས་མར་ཨ་ནི་ལྟ་ཕེབས་པ་ཡིན་པ་རེད། དེ་ན་མི་སྣང་ནས། ད་དམ་པ་རིན་པོ་ཆེ་རྟེན་འབྲེལ་གྱི་ཁང་བུ་དེའི་ནང་ལ་བཞུགས་མི་འདུག། མི་སྣང་ནས་ཟེར་ན་དེར་བཞུགས་མི་འདུག། དམ་པ་རང་གི་གཟིམ་མལ་དུ་ལྟ་རུ་ཕྱིན་པས། ཡང་དམ་པ་རིན་པོ་ཆེ་གཟིམ་ས་དེ་ལྟ་བར་ཕྱིན་པ་ཡིན་པ་རེད། ཁོ་རུ་ལྟ་བར་ཕྱིན་དུས་དམ་པ་རིན་པོ་ཆེ་གཟིམ་ཞིང་། དམ་པ་རིན་པོ་ཆེ་ཨ་ནི་གཟིམ་ཁང་ནང་ལ། གཟིམ་ཆུང་ནང་ལ་གཟིམ་བཞུགས་པ། འོ་དེ་འདྲ་མཇལ་བ་ཡིན་པ་རེད། ཨ་ནི་ད་ཐོག་མ་ཡར་མཇལ་ཡོང་དུས་སྒང་ལ་དབུ་བཏུམས་ནས་བཞུགས་འདུག་པས། དེར་ཨ་ནི་དམ་པ་རིན་པོ་ཆེ་ལགས་ཞུས་པས། ད་དེ་ནི་དམ་པ་རིན་པོ་ཆེ་ལགས་ཟེར་ནས་ཡར་ཞུས་པ་ཡིན་པ་རེད། ཞུས་པས་ཨང་གསུངས་ནས་ཚུར་ཨང་ལན་གནང་བ་ཡིན་པ་རེད། དབུ་ཐེག་སྟེ་བཞུགས་པས། ད་ཅི་ཉེས་པ་ལགས། ཨ་ནི་འདི་འདྲས་བྱས་ནས་གཟིམ་ནས་བཞུགས་འདུག་བ། ཨ་ནི་ག་རེ་གནང་སོང་། ཅི་ཉེས་སོང་། ག་རེ་གནང་སོང་ཟེར་ནས་ཞུས་པ་ཡིན་པ་རེད། ཞུས་པས་ང་ན་གསུངས་པ་རེད། དམ་པ་རིན་པོ་ཆེ་ང་ན་གི་འདུག་གསུངས་པ་ཡིན་པ་རེད། འོ་ན་ད་ལྟ་ངའི་རྨི་ལམ་ན་འདི་འདྲ་བ་ཞིག་རྨིས་ཟེར། ད་དེ་གི་རྨི་ལམ་འདི་བྱས་ཏེ་ཡར་ཞུས་པ་ཡིན་པ་རེད། དམ་པ་གྲོངས་པ་མིན་ནམ། དམ་པ་དགོངས་པ་རྫོགས་ཟིན་པ་མ་རེད་པས་ཟེར་ནས་འོ་དེ་ཡར་ཞུས་པ་ཡིན་པ་རེད། ཨ་ནི་ད་སེམས་སྐྱོ་གདུང་དང་བཅས་པའི་སྒོ་ནས་དམ་པ་རིན་པོ་ཆེ་གྲོངས་པ་མ་རེད་པ་ཟེར་ནས་ཡར་གཟིམ་བཞུགས་ས་དེ་ལ་ཡར་ཞུས་པ་ཡིན་པ་རེད། དེ་ནས་ཞུས་དུས་དེ་མ་ཐག་ཏུ་ངེད་འདྲ་བའི་བུད་མེད་ཀྱི་ལུས་དང་པོ་ནས་ཚོགས་མ་བསགས་པས་སྐྱེ་བ་དམན། ཨ་ནི་དང་པོ་ནས་བསོད་ནམས་མ་བསགས་པར་བརྟེན་ནས་བུད་མེད་ཀྱི་ལུས་ལེན་སྐྱེ་བ་དམན་པ། རེད་བ། སྐྱེ་བ་དམན། ངེད་འདྲ་བའི་བུད་མེད་ཀྱི་ལུས་དང་པོ་ནས་ཚོགས་མ་བསགས་པས་སྐྱེ་བ་དམན་ཞེས་རེད་བ། སྒྲུབ་པ་བྱས་ཀྱང་ལམ་འགོར། ད་བུད་མེད་ཀྱི་ལུས་རྟེན་འདི་ལ་ཏིས་ཅིག་ ག་རེ་རེད། ཉམས་ལེན་བྱས་ན་ཡང་ཨ་ནི་དེ་སུ་འགོར་ཐག་རིང་པོ་འདུག་གསུངས། ད་སྒྲུབ་པ་བྱས་ཀྱང་ལམ་འགོར། དངོས་གྲུབ་ཐོབ་དུས་མེད། དངོས་གྲུབ་ཡང་ཐོབ་དཀའ་བ་འདུག་གསུངས་ཞུས་པ་རེད། དམ་པ་རིན་པོ་ཆེ་ལ་དངོས་གྲུབ་ཐོབ་དུས་མེད། དམ་པ་རིན་པོ་ཆེ་མི་བཞུགས་ན་གཙུག་བྱས། ད་རིན་པོ་ཆེ་དམ་པ་རིན་པོ་ཆེ་མ་བཞུགས་པ་བྱས་མྱ་ངན་ལས་འདས་པ་ཡིན་ན། ད་ང་ག་རེ་བྱེད་དགོས་རེད་ཟེར་ནས་ཡ་ཨ་ནི་སྡུག་སྐད་སྐྱོན་པ་ཡིན་པ་རེད། ཨ་ནི་ཐུགས་རྗེས་བཟུང་དུ་གསོལ་ཟེར་ནས་ཡ་གསོལ་བ་བཏབ་པ་རེད། ད་ག་ཡིན་ན་ད་ཐུགས་རྗེས་བཟུང་རོགས་གྱིས་ཟེར་ནས་ཡ་རྩེ་གཅིག་གིས་གསོལ་བ་བཏབ་པ་རེད། ད་དེ་ཡ་ཞུས་ནས་དམ་པ་རིན་པོ་ཆེ་ག་རེ་གསུངས་འདུག་རེད་བ། ད་གསན་ཨ། ཞུས་པས། ཨང་ཀེ་ཟེར་ནས་ད། ཨ་ལས་གསུངས། ཨང་ཀེ། ཁྱོད་མོ་བྱང་ཆུབ་སྒྲོན་ཉོན་ཅིག་བྱས་ན་བྱང་ཆུབ་སྒྲོན་ཁྱེད་རང་ཡག་པོ་ཉོན་ཨ་གསུངས་པ་རེད། གསུངས། སེམས་ཉིད་དོན་དམ་ཆོས་དང་མ་བྲལ་ན། རིགས་བཟང་སྐྱེ་བ་མཐོང་ཡང་སྡིག་པ་ཤུགས་ཀྱིས་གསོག་པས་སུ་ལས་ཐུ། བྱས་ཙང་ད་ཕོ་ལུས་ཐོབ་པ་ཡིན་ན་ཡང་། ཨ་ནི། དམ་པའི་ཆོས་མ་བྱས་པ་ཡིན་ན་ཕོ་ལུས་འདི་གི་སྡིག་པ་སྟོབས་ཆེ་བྱེད་ཀྱི་རེད། བྱས་པ་ཡིན་ཙང་། ཨ་ནི་སྡིག་པ་ཤུགས་ཀྱིས་གསོག་པས་སུ་ལས་ཐུ། གང་ལས་ཀྱང་སྡུག་གི་རེད། ད་ཕོ་ལུས་ཐོབ་ན་ཆོས་མ་བྱས་ན་གང་ལས་ཀྱང་སྡུག་གི་རེད་གསུང་བ་ཡིན་པ་རེད། སེམས་ལ་དད་པ་ཡོད་ན་བླ་མའི་གདམས་པས་ཟིན། ད་ཁྱེད་རང་ང་ལ་རྩེ་གཅིག་གི་བླ་མ་ལ་ཨ་ནི་དད་པ་རྩེ་གཅིག་ཡོད་ན། འོ་ད་ཁྱེད་རང་གདམས་པས་ཀྱིས་ཨ་ནི་ཟིན་པ་གྱིས། གདམས་པ་འདི་ཚོ་རྩེ་གཅིག་གིས་ཉམས་སུ་ལོངས་གསུང་བ་ཡིན་པ་རེད། རང་དོན་གང་འདོད་འགྲུབ་པའི་སྐྱེ་བ་ཕོ་ལས་སྐྱེས། འོ་དེ་འདྲས་ཀྱི་ད་བླ་མ་རྩེ་གཅིག་གིས་བསྒོམས་ནས་རེད་བ། ཨ་ནི་གདམས་པ་རྩེ་གཅིག་གིས་ཉམས་སུ་བླངས་པ་ཡིན་ན། རང་དོན་གང་འདོད་འགྲུབ་པས། ཁྱེད་རང་ག་རེ་ལམ་རྟོགས་པ་ག་རེ་དགོས་ཡོད་ན་དེ་འགྲུབ་ཀྱི་རེད། བྱས་ཙང་སྐྱེ་བ་ཕོ་ཐོབ་ན་ཡང་ག་གེ་ཁྱད་པར་ཡོད་མ་རེད། རང་འདོད་འགྲུབ་པའི་སྐྱེ་བ་ཕོ་ལས་སྐྱེས། སྐྱེ་བ་ཕོ་ལས་ཀྱང་ཨ་ནི་ཁྱེད་རང་གདམས་པའི་ངས་གདམས་པ་བསྟན་པ་འདི་གྱད་དེ་ཉམས་སུ་བླངས་པ་ཡིན་ན་སྐྱེ་བ་ཕོ་ལས་ཀྱང་ཁྱེད་རང་དྲག་གི་རེད་གསུང་བ་ཡིན་པ་རེད། ད་བྱང་ཆུབ་སྒྲོན་ཁོ་རང་ད་ཕ་དམ་པ་སངས་རྒྱས་ཀྱི་ད་གདམས་པ་ཉམས་སུ་ལེན་པའི་རྩེ་གཅིག་པ་ཞིག་ཆགས་བསྡད་དུས་ཁྱེད་རང་གང་ལས་ཀྱང་ཁྱེད་རང་སྐྱིད་ཀྱི་རེད་གསུང་བ་ཡིན་པ་རེད། དད་པ་མེད་པའི་སྐྱེ་བ་མཐོ་བ་ལ་དགོས་པ་མེད་དོ། ད་དད་པ་མེད་པའི་གི་ཨ་ནི་སྐྱེ་བ་མཐོ་བ་ཐོབ་ན། ད་ང་རང་ཚོ་རེད་བ། ཕོ་ལུས་ཐོབ་ན་ཡང་བྱང་ཆུབ་སྒྲོན་ནང་བཞིན་གྱི་བླ་མ་ལ་རྩེ་གཅིག་གསོལ་བ་བཏབ་ནས་གདམས་པ་ཉམས་སུ་མ་བླངས་ན་ཨ་ནི་སྐྱེ་བ་ཕོ་ལུས་ཐོབ་པ་དེ་ག་གེ་ཕན་ཐོགས་མ་བྱུང་བ་རེད་གསུང་བ་ཡིན་པ་རེད་བ། དད་པ་མེད་པའི་སྐྱེ་བ་མཐོ་བ་ལ་དགོས་པ་མེད་དོ་གསུངས། ད་དེ་ནི་ཁོ་བོ་ལ་ཉོན་ཅིག་གསུངས། ད་ཡང་བསྐྱར་ང་ལ་ཉོན་ཅིག་གསུངས། ཁོ་བོ་ལ་ཉོན་ཅིག་བྱང་ཆུབ་སྒྲོན། ལར་བྱིན་རླབས་འཇུག་འདོད་པས་འདོད་ན། དད་པ་དང་སྐྱབས་འགྲོས་དཀོན་མཆོག་འཆུན་དགོས་པ་ཡིན། ཏིང་ངེ་འཛིན་རྒྱུད་ལ་སྐྱེ་བར་འདོད་ན། ད་གཉིས་གཉིས་ཆ་བསྒྲིགས་ནས་གསུངས་འདུག་བ། བྱིན་རླབས་རེད་བ། བྱིན་རླབས་འཇུག་པར་འདོད་ན། གལ་སྲིད་ཁྱེད་རང་བླ་མའི་བྱིན་རླབས་ཁྱེད་རང་ལ་འཇུག་དགོས་ན། དད་པ་དང་སྐྱབས་འགྲོས་དཀོན་མཆོག་འཆུན་དགོས་པ་ཡིན། དད་པ་རྩེ་གཅིག་དང་ད་ག་ནང་བཞིན་སྐྱབས་འགྲོ་དེ་གྱད་དེ་རྩེ་གཅིག་གིས་ཉམས་སུ་བླངས་ནས། ཨ་ནི་སེམས་དེའི་སྒང་ལ་ཨ་ནི་གནས་དགོས་རེད། སེམས་འཆུན་དགོས་པ་རེད་གསུངས། འཆུན་པ་ཟེར་ན་ད་སེམས་རྣལ་མ་ལ་གནས་ཐུབ་པ། འོ་དེ་བྱས། ད་ཏིང་ངེ་འཛིན་རྒྱུད་ལ་སྐྱེ་བར་འདོད་ན། གལ་སྲིད་ཁྱེད་རང་ཏིང་ངེ་འཛིན་རྒྱུད་ལ་སྐྱེ་དགོས་པ་ན་ཡིན་ན། ཨ་ནི་མོས་གུས་དང་གསོལ་འདེབས་ཀྱིས་བླ་མ་འཆུན་དགོས་པ་ཡིན། ཨ་ནི་མོས་གུས་བླ་མ་ལ་མོས་གུས་དང་ཨ་ནི་གསོལ་འདེབས་རྩེ་གཅིག་གིས། བླ་མ་ལ་རྩེ་གཅིག་གིས་བསྒོམས་ན་བླ་མའི་གདམས་པ་ཁྱེད་རང་ལ། བླ་མའི་བྱིན་རླབས་དེ་ཁྱེད་རང་ལ་འཇུག་གི་རེད། བླ་མ་ཁྱེད་རང་གིས་འཆུན་གྱི་རེད། བླ་མ་འཆུན་པ་ཟེར་ན་ཨ་ནི་བླ་མས་རྗེས་སུ་བཟུང་གི་རེད། དངོས་གྲུབ་ཐོབ་པར་འདོད་ན་བསྐྱེད་རིམ་དང་བཟླས་བརྗོད་ཀྱིས་ཡི་དམ་འཆུན་དགོས་པ་ཡིན། ད་དངོས་གྲུབ་འདོད་ཀྱི་ན་ཨ་ནི་བསྐྱེད་རིམ་དང་བཟླས་བརྗོད་འདི་གྱད་དེ། བསྐྱེད་རིམ་ཟེར་ན་ད་ལྷ་ཡི་ཨ་ནི་ལྷ་སྒོམ་ཡས་ཡོད་རེད་བ། འོ་དེ་ལ་བསྐྱེད་རིམ། ལྷ་ཡི་གཞལ་ཡས་ཁང་དང་དཀྱིལ་འཁོར་དང་ལྷ་ཡི་ཕྱག་མཚན་ལ་སོགས་པ་དེ་གྱད་དེ་ང་ཚོས་སྒོམ་ཡས་དེ་གྱད་དེ། ཡི་དམ་སྒོམ་ཡས་དེ་ཚོ་ལྷ་ཡི་བསྐྱེད་རིམ་དང་། རྫོགས་རིམ་ཟེར་ན་ལམ་གྱི་རྣམ་གཞག་དེ་གྱད་དེ་རེད། བསྐྱེད་རིམ་དེ་ལྷ་སྒོམ་སྟངས་དེ་རེད། འོ་དེ་རྩེ་གཅིག་གིས་བཟླས་བརྗོད་ཀྱིས་བཟླས་བརྗོད་བྱས་པ་ཡིན་ན་ཨ་ནི་ཡི་དམ་འཆུན་གྱི་རེད། འོ་དེ་བྱས་ཙང་ད་ཁྱེད་རང་ཡི་དམ་འཆུན་པ་ཅིག་བྱེད་དགོས་རེད། འཆུན་པ་ཟེར་ན་ད་འཇུ་བ་ཟེར་བ་རེད་བ། དོན་དག་ཐོག་ཏུ་འཆུན་པ་ཟེར་ན་འཇུ་བ། ཟས་འཆུན་གྱི་མི་འདུག་ཟེར་ན་ཟས་འཇུ་གི་མི་འདུག་ཟེར་བ་རེད་བ། འོ་ད་ཡི་དམ་དེ་ཁྱེད་རང་ལ་འཇུ་བ་ཅིག་བྱེད་དགོས་རེད་གསུངས། ད་ཁ་གསལ་པོ་བྱས་པ་ཡིན་ན་འོ་དེ་རེད་ཤག་ད་དེ་ནི་རང་སེམས་རྟོགས་པར་འདོད་ན། རང་སེམས་རྟོགས་ཟེར་དེ་ད་སེམས་ཀྱི་རང་བཞིན་དེ་འོད་གསལ་བ། འོད་གསལ་བ་དེ་ག་རེ་རེད་ཟེར་ན། སེམས་རང་བཞིན་གྱིས་བདེན་པར་མ་གྲུབ་པའི་སྟོང་པ་དེ་ཁྱོད་རང་རྟོགས་པར་འདོད་ན། གདམས་ངག་དང་གཉེན་པོས་རྣམ་རྟོག་ཆུན་དགོས་པ་ཡིན། ད་དེ་ཚོ་དཔེ་གནད་ཆེན་པོ་རེད་དོ། རང་སེམས་རྟོགས་པར་འདོད་ན་ཨ་ནི་གདམས་ངག་དང་གཉེན་པོས་རྣམ་རྟོག་གདམས་པ་བསྟན་བཞག་ཀྱོག་གི་ཨ་ནི་གཉེན་པོ་བསྟེན་སྟངས་དེ་གྱད་དེ་རྩེ་གཅིག་གིས་བསྟེན་ནས་རྣམ་རྟོག་དེ་ཁྱེད་རང་གིས་ཆུན་ཐུབ་པ་བྱེད་དགོས་རེད་གསུངས་པ་ཡིན་པ་རེད། རྣམ་རྟོག་ཆུན་པ་བྱེད་དགོས་རེད། གཉེན་པོས་རྣམ་རྟོག་ཆུན་པ་དགོས་པ་ཡིན་གསུངས། སངས་རྒྱས་ཐོབ་པར་འདོད་ན་བརྩོན་འགྲུས་དང་དཀའ་ཐུབ་ཀྱིས་ལུས་སེམས་ཆུན་དགོས་པ་ཡིན། དཀའ་ཐུབ་དང་ལུས་སེམས་ཨ་ནི་ཟོན་བྱས་ནས། ཨ་ནི་རྩེ་གཅིག་གིས་འབད་བརྩོན་བྱེད་དགོས་རེད་གསུངས་པ་རེད། འོ་དེ་འདྲ་གསུངས་ཤག་ད་འདི་ནི་ཆ་ཆ་ཆ་འདི་ནི་མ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 ་འོ་མ་འོ་མ་འོ་མ་འདི་གྱད་དེ་ཨ་ནི་ཟབ་ཏུ་ཟབ་ཏུ་འགྲོ་གི་འདུག་ཨ། འོ་དེ་འདྲ་རེད་ཤག་ད་འདི་ནི་དེ་དང་འདྲ་བ་ཨ་ནི་ཞི་བ་ལྷས་ག་རེ་གསུངས་ཤག་ཟེར་ན། ཉིན་མཚན་སྡོད་པར་ཡོད་མེད་པར། ཚེ་འདི་རྟག་ཏུ་འགྲོ་འགྱུར་ཞིང་། གནོད་པ་གུད་ན་འོང་མེད་པས། བདག་ལྟ་འཆི་བར་ཅིས་མི་འགྱུར། ཅེས་གསུངས། ད་སློབ་དཔོན་ཞི་བ་ལྷས་ཉིན་མཚན་སྡོད་པར་ཡོད་མེད་པས། ཉིན་དང་མཚན་ཚོ་ཨ་ནི་ཚེ་གཅིག་གིས་རྟག་ཏུ་འགྲོ་འགྱུར་ཞིང་། ཚེ་འདི་རྟག་ཏུ་འགྲོ་འགྱུར་ཉིན་ཚེ་འདི་འདུར་འདུར། ཨ་ནི་གོང་དུ་གསུངས་པ་ནང་བཞིན་ཚེ་འདི་ཉི་མའི་གྲིབ་སོ་ནང་བཞིན་ཟད་འགྲོ་དགོས་རེད་གསུངས་པ་རེད་བ། འོ་དེ་ཚེ་འདི་རྟག་ཏུ་འགྲོ་འགྱུར་ཞིང་། གནོད་པ་གུད་ནས་འོང་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར། ཨ་ནི་ང་ཚོ་ཤི་ནས་ཤི་རྒྱུ་རེད་མ་གཏོགས་མ་ཤི་བའི་བསྡད་ཡོད་མ་རེད་གསུངས་འདུག་བ། མདོ་ལས། མདོ་ལས་ག་རེ་གསུངས་བཞག་ཟེར་ན་སངས་རྒྱས་བཅོམ་ལྡན་འདས་གསུངས་རེད་དོ། མདོ་ལས། སྲིད་གསུམ་མི་རྟག་ཨ་ལས། འོ་ད་འདི་མདོ་ཡི་ནང་ལ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་ཕོ་བྲང་དུ་བཞུགས་པའི་སྐབས་སུ་ཨ་ནི་རོལ་མོའི་སྒྲ་ལས་དེ་འདྲའི་ཐོས་གནང་འདུག་བ། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་མཁའ་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་ལྟ་བུར་མྱུར་མགྱོགས་འགྲོ། ད་ཤི་བའི་འཇིགས་པ་དེ་ནི་ད་འདི་འདྲ་ཟེར་ནས་ཡོང་གི་འདུག་གསུངས་པ་རེད་བ། སྲིད་གསུམ་མི་རྟག་སྲིད་པ་གསུམ་འདི་ནི་མི་རྟག་པ། སྟོན་ཀའི་སྤྲིན་ནང་བཞིན་རེད། འགྲོ་བའི་སྐྱེ་འཆི་འདི་ཡང་མཁའ་ལ་ལྟ་བ་དང་གཅིག་པ་རེད་གསུངས། འགྲོ་བའི་ཚེ་འགྲོ་འདི་ཡང་ནམ་མཁའི་གློག་དང་འདྲ་བ་རེད། འགྲོ་བའི་ཚེ་འདི་ཡང་ཨ་ནི་ནམ་མཁའི་གློག་དང་འདྲ་བ་རེད། ཡུད་ཙམ་ཞིག་མིན་འདི་ཡོད་མ་རེད་གསུངས་པ་རེད་བ། རི་གཟར་འབབ་ཆུ་ལྟ་བུར་མྱུར་མགྱོགས་འགྲོ། བྱས་ཙང་ད་ཤི་བའི་འཇིགས་པ། འོ་དེ་འདྲས་ད་མ་བསྡད་པ་བྱས་ཉི་མའི་གྲིབ་སོ་ནང་བཞིན་དུར་ནུར་ནུར་ལ་ཡོང་གི་ཡོད་རེད། རི་གཟར་འབབ་ཆུ་ལྟ་བུར་མྱུར་མགྱོགས་འགྲོ། འོ་དེ་འདྲས་གསུངས་ཤག་ད་འདི་ནི་སངས་རྒྱས་བཅོམ་ལྡན་འདས་དགེ་སློང་དག་སངས་རྒྱས་འཇིག་རྟེན་དུ་གཤེགས་པ་ཤིན་ཏུ་དཀོན་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་འཇིག་རྟེན་དུ་ཕེབས་པ་དེ་དཔེ་མི་སྲིད་དཀོན་པོ་རེད་ད། ཨ་ནི་མི་ལུས་ཐོབ་པའང་ཤིན་ཏུ་དཀོན། མི་ལུས་ཐོབ་པ་ཡང་དཀའ་ལས་ཁག་པོ་ཞེ་དྲག་རེད། སངས་རྒྱས་དང་འཕྲད་ཅིང་དད་པ་སྐྱེ་བའང་ཤིན་ཏུ་དཀའ། ད་ང་ཚོ་དངོས་སུ་སངས་རྒྱས་མཇལ་ད་ཡོད་མ་རེད་དེ། སངས་རྒྱས་ཀྱི་དམ་པ་ཆོས་དང་ད་སངས་རྒྱས་དང་སངས་རྒྱས་ཀྱི་སྤྲུལ་པའི་ཨ་ནི་རྣམ་གྲངས་མང་པོ་ཞིག་ང་ཚོས་ད་མདོར་བསྡུས་ན་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་སྐུ་ལོན་པ། སངས་རྒྱས་སྐུ་ལོན་པ་ང་ཚོས་མཇལ་སྐལ་བ་ཡོད་དེ་རེད་བ། སངས་རྒྱས་དང་འཕྲད་ཅིང་དད་པ་སྐྱེ་བའང་ཤིན་ཏུ་དཀའ། འོ་ད་འདི་འདྲའི་སྐལ་བ་ཡང་སེ་ཡང་སེ་ཤར་ཡ་ཡོད་མ་རེད་གསུངས་པ་ཡིན་པ་རེད། བཟོད་པ་དཀའ་བ་བཟོད་པའང་ཤིན་ཏུ་དཀའ། ཚུལ་ཁྲིམས་རྫོགས་ཤིང་མ་གོས་མ་ཉམས་ཏེ། དགྲ་བཅོམ་པའི་འབྲས་བུ་ཐོབ་པའང་ཤིན་ཏུ་དཀའ་སྟེ། ཚུལ་ཁྲིམས་རྣམ་པར་སྲུང་། ཚུལ་ཁྲིམས་རྣམ་པར་དག་པ་སྲུང་བ་དེ་འདྲ་ཡང་ཨ་ནི་དཔེ་མི་སྲིད་དཀའ་ལས་ཁག་པོ་དཀོན་པོ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡང་དཔེ་མི་སྲིད་དཀའ་ལས་ཁག་པོ་དཀོན་པོ་རེད། ཨ་ནི་སཱ་ལའི་འགྲམ་དང་མེ་ཏོག་ཨུ་དུམ་ཝ་ར་འཚོ་བ་བཞིན་ནོ། ད་སཱ་ལའི་འགྲམ་ཟེར་ནི་རིན་པོ་ཆེ་རེད། ཨ་ནི་མེ་ཏོག་ཨུ་དུམ་ཝ་ར་འཚོལ་ག་འགྲོ་བ་ཡིན་ན་དཔེ་མི་སྲིད་དཀོན་པོ་རེད། ད་ཨུ་དུམ་ཝ་རའི་མེ་ཏོག་ཟེར་ཡས་དེ་སངས་རྒྱས་འཇིག་རྟེན་དུ་ཕེབས་པ་དང་ཨ་ནི་ཨུ་དུམ་ཝ་རའི་མེ་ཏོག་ཅིག་ཤར་གྱི་ཡོད་རེད་ཐེངས་གཅིག་ཨ་ནི་སངས་རྒྱས་མྱ་ངན་ལས་འདས་འགྲོ་དུས་མེ་ཏོག་ཨུ་དུམ་ཝ་རི་འདི་ཡང་ཨ་ནི་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་ག་བ་མེ་ཏོག་ཨུ་དུམ་ཝ་རི་མེ་ཏོག་ཡོད་ན་ཡང་མེ་ཏོག་ཨུ་དུམ་ཝ་རི་མེ་ཏོག་དེ་རྙིང་འགྲོ་བ་རེད། རྙིང་པ་རྒས་འགྲོ་བ་རེད། སངས་རྒྱས་འཇིག་རྟེན་དུ་ཕེབས་པ་དང་ཨུ་དུམ་ཝ་རི་མེ་ཏོག་དེ་འཇིག་རྟེན་དུ་ཤར་བ་དུས་མཉམ་རེད་དོ། ཨུ་དུམ་ཝ་རི་མེ་ཏོག་འཚོ་བ་བཞིན་ནོ། ཨུ་དུམ་ཝ་རི་མེ་ཏོག་འཚོ་བ་དང་གཅིག་པ་རེད། ཨུ་དུམ་ཝ་རི་མེ་ཏོག་ད་སངས་རྒྱས་བཞུགས་པའི་སྐབས་སུ་མི་འདི་མེད་པ་ཡིན་པ་རེད། འོ་དེ་དང་གཅིག་པ་རེད། དགེ་སློང་དག་མི་ཁོམ་པ་བརྒྱད་དང་བྲལ་ཏེ། ད་ག་རེ་བྱེད་དགོས་རེད་ཟེར་ན་མི་ཁོམ་པ་བརྒྱད་དང་བྲལ་ཏེ། མི་ལུས་ཐོབ་པར་དཀའ་བ་ཐོབ་ན། ང་དང་འཕྲད་པར་གྱུར་ན་དོན་མེད་པར་ཆུད་མི་གསན་ཏོ། འོ་ད་སངས་རྒྱས་བཅོམ་ལྡན་འདས་ང་དང་འཕྲད། ཨ་ནི་ངས་ཆོས་དང་མཇལ་བ་དེ་གྱད་དེ་ཨ་ནི་འཕྲོ་བརླག་ཆུད་མི་གསན་ཏོ་ཟེར་ན་འཕྲོ་བརླག་རྩ་ནས་མ་བཏང་ཨ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་འོ་དེ་འདྲའི་ནན་ཏན་ཞེ་པོ་ཞིག་དགེ་སློང་དང་འཁོར་རྣམས་ལ་ད་མདོར་བསྡུས་ན་ང་ཚོ་ལ་དེ་འདྲས་བྱས་ནས་གདམས་པ་གནང་འདུག་ཨ། འོ་ལགས་སོ། ད་འདི་ནས་ དོན་དམ་པ་སངས་རྒྱས་ཀྱི་གདམས་པ་32པ་འདི་ལ། མེ་ཏོག་སྔ་ལོགས་ལས་ཀྱང་ཕྱི་ལོགས་སྐམ། མེ་ཏོག་སྔ་ལོགས་ལས་ཀྱང་ཕྱི་ལོགས་སྐམ། ལུས་ལ་བློ་གཏད་མེད་དོ་དིང་རི་བ། ད་མེ་ཏོག་དེ་རེད་བ། སྔ་མ་ཤར་བཞིན་པ་ལོ་འདབ་ཤིན་ཏུ་རྒྱས་ལེགས་པ་ཡོད་ཀྱང་། ཕྱི་མ་ཤར་ཚར་བའི་ལོ་འདབ་རིམ་གྱིས་སྐམ་ནས་འགྲོ་བ་དེ་བཞིན་དུ། ད་ལོ་འདབ་ལོ་མ་དང་མེ་ཏོག་སྔ་མ་ཤར་གྱིན་ཤར་གྱིན་ཕྱི་མ་དེ་ཉི་མ་རེ་ཉི་མ་རེ་རྒས་གིན་རྒས་གིན་སྐམ་གིན་སྐམ་གིན་འགྲོ་བསྡད་ཡོད་རེད་བ། འོ་དེ་སོང་ཙང་རང་གི་ལུས་དེ་ཡང་དེ་དང་འདྲ་བ་རེད། རང་གི་ལུས་དེ་ཨ་ནི་ཡར་སྐྱེ་དུས་ཨ་ནི་དཔེ་སྐྱེ་བཟང་པོ་ཡར་རྒྱས་ཕྱིན། དེ་ནི་རིམ་པས་རིམ་པས་ཡང་མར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 ་རྒུད་འགྲོ་བ་རེད་བ། འོ་འདི་དང་གཅིག་པ་རེད་གསུངས། ལུས་ལ་བློ་གཏད་མེད་དོ། ད་ལུས་ལ་བློ་གཏད་བྱེད་ག་གེ་ཡོད་མ་རེད། ལུས་ལ་བློ་གཏད་མེད་དོ་དིང་རི་བ་གསུངས་པ་རེད་བ། འོ་དེ་སོང་ཙང་རང་གི་ལུས་ཀྱང་དེ་དང་འདྲ་བས། རང་གི་ལུས་ལ་ཡང་བློ་གཏད་མེད་དོ་གསུངས། ད་འདི་ལ་འདི་ནི་མ་ཨོ་ཙི་རིང་པོ་ཞིག་གསུངས་ཤག་མདོར་བསྡུས་ན་ང་ཚོ་གཅོད་ཀྱི་ཉམས་ལེན་གནང་མཁན་ཚོ་ད་འདི་ལ་རིག་པ་ཏིག་སྒྲིམ་དགོས་འདུག་ཨ། གཅོད་དེ་ག་འདྲས་བཏང་དགོས་རེད། རེད་བ། གཅོད་དེ་བཏང་དུས་སྒང་ལ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ད་འདི་ནི་མ་གསུངས་འདུག་ཨ། ལུས་ལ་བློ་གཏད་མེད་དོ་དིང་རི་བ་གསུངས། ད་དེ་ཡང་ཁྲིད་ཡིག་ནང་ལ་ག་རེ་གསུངས་ཤག་ཟེར་ན། མདུན་གྱི་ནམ་མཁར་གཞལ་ཡས་ཁང་གདན་དང་བཅས་པ་མཛེས་ཤིང་ཡིད་དུ་འོང་བ་ཡངས་ཤིང་རྒྱ་ཆེ་བར་བསམ་ཟེར། དང་པོ་འདི་ལ་ང་ཚོ་ད་ཅིག་མདུན་གྱི་ནམ་མཁའ་ལ་རེད་བ། ཨ་ནི་གཞལ་ཡས་ཁང་གདན་དང་བཅས་པ་མཛེས་ཤིང་ཡིད་དུ་འོང་བ། ད་གདན་འདི་ལ་ཨ་ནི་སེང་གེའི་ཁྲི་བྱས། འདིའི་སྒང་ལ་ཉི་མ་དང་ཟླ་བའི་གདན་བྱས། འདིའི་སྒང་ལ་ཨ་ནི་དགོངས་དག་སེང་གེའི་ཁྲི་བྱས། འདིའི་སྒང་ལ་མེ་ཏོག་པདྨའི་གདན་བྱས། འདིའི་སྒང་ལ་ཉི་མ་དང་ཟླ་བའི་གདན། འོ་དེ་འདྲ་བྱས་ནས་སྒོམ་དགོས་འདུག་ད་གདན་ཟེར་དེའི་ནང་ལ་འདི་ག་དེ་བསམ་བློ་བཏང་དགོས་པ་རེད། མདུན་གྱི་ནམ་མཁར་གཞལ་ཡས་ཁང་བྱས། ཨ་ནི་འདིའི་སྒང་ལ་གདན་དང་བཅས་པ་མཛེས་ཤིང་ཡིད་དུ་འོང་བ་ཡངས་ཤིང་རྒྱ་ཆེ་བར་བསམ། དེ་འདྲ་ཞིག་སྒོམ་དགོས་རེད། ད་དེ་ནས་རང་གི་ཐུགས་ཀ་ནས་འོད་ཟེར་འཕྲོས། རང་གི་སོ་སོའི་ཐུགས་ཀ་ནས་འོད་ཟེར་འཕྲོས་ནས་ཕྱོགས་བཅུའི་ཞིང་ནས་ད་རང་ཉིད་སྐྱབས་འགྲོ་སེམས་བསྐྱེད་ཆ་ཚང་བྱས་བྱས་དུས་དེ་འདྲ་གི་སེམས་བསྐྱེད་དང་ལྡན་པའི་སྒོ་ནས་སོ་སོའི་ཐུགས་ཀ་ནས་ཕར་རེད་བ། ཐུགས་ཀ་ནས་འོད་ཟེར་འཕྲོས། འོད་ཟེར་འཕྲོས་པ་ཅིག་གོ་བསམ་བློ་བཏང་རེད་བ། ཨ་ནི་ཕྱོགས་བཅུའི་ཞིང་ན་བླ་མ་དང་དཀོན་མཆོག་སྤྱན་དྲངས་ནས་གཞལ་ཡས་ཁང་དུ་བཞུགས་པར་མོས། ད་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཨ་ནི་སོ་སོའི་ཞིང་ཁམས་ནས་ཚུར་སོ་སོའི་མདུན་གྱི་ད་ལྟ་སྒོམ་བྱ་ཕྱོགས་ཀྱི་གདན་དང་གཞལ་ཡས་ཁང་དེའི་ནང་ལ་ཚུར་གདན་དྲངས་རེད་བ། བཞུགས་པར་མོས། ཡང་འོད་ཟེར་འཕྲོས་པས་ཡང་བསྐྱར་འོད་ཟེར་ཅིག་འཕྲོས་ནས་ཡི་དམ་གྱི་དཀྱིལ་འཁོར་ལྷ་ཚོགས་དང་བཅས་པ་ཨ་ནི་སྤྱན་དྲངས་ནས་སྔར་ལྟར་བཞུགས། ཡི་དམ་གྱི་ལྷ་ཚོགས་དེ་གྱད་དེ་ཡང་ཅིག་སོ་སོའི་ཞིང་ཁམས་ནས་ཚུར་སྤྱན་དྲངས། ཨ་ནི་ཡང་གདན་གྱི་སྒང་ལ་བཞུགས། ཡང་འོད་ཟེར་འཕྲོས། ཡང་བསྐྱར་འོད་ཟེར་ཅིག་འཕྲོས་ནས་གནས་གསུམ་གྱི་མཁའ་འགྲོ་དང་ཆོས་སྐྱོང་རྣམས་སྤྱན་དྲངས་ནས་སྔར་ལྟར་བཞུགས། ད་ཅིག་སྐྱབས་གསུམ་བྱས། དེ་ནས་ཡི་དམ་དཀྱིལ་འཁོར་ལྷ་ཚོགས་བྱས། དེ་ནས་ཨ་ནི་མཁའ་འགྲོ་ཆོས་སྐྱོང་དེ་གྱད་དེ་གདན་དྲངས་རེད་བ། ཨ་ནི་བཞུགས། སོ་སོའི་མདུན་དེར་བཞུགས་ཡོད་བསམ་པ་བསམ་དགོས་པ་རེད་བ། གནས་གསུམ་མཁའ་འགྲོ་དང་ཆོས་སྐྱོང་རྣམས་སྤྱན་དྲངས་ནས་སྔར་ལྟར་བཞུགས། ཡང་འོད་ཟེར་འཕྲོས་པས་རིགས་དྲུག་གི་སེམས་ཅན་རྣམས་བཀུག་ནས། ད་རིགས་དྲུག་གི་སེམས་ཅན་དེ་གྱད་དེ་ད་ང་ཚོས་ཚུར་བཀུག་དགོས་རེད། བཀུག་པ་དང་ཡང་འོད་ཟེར་གྱིས་གནོད་བྱེད་གདོན་བགེགས་རྣམས་བཀུག་སྟེ། ད་འདི་ལ་བསམ་བློ་རིག་པ་ཞིག་བཏང་དགོས་རེད། གནོད་བྱེད་གདོན་བགེགས་ཟེར་དེ་ང་ཚོས་སྔར་ཨ་ནི་ད་ཅིག་ལས་བསགས་བཞག་ཀྱོག་གི་ཨ་ནི་ད་ཅིག་ལན་ཆགས་རེད་བ། ལན་ཆགས་དང་བུ་ལོན་དང་དེ་འདྲའི་གི་ཅིག་བསགས་བཞག་ཀྱོག་གི་དེ་ཚོ་ང་ཚོ་ལ་གནོད་འཚེ་རང་བཞིན་གྱིས་འཚེ་བ་ཡོང་གི་རེད་བ། ད་སོ་སོས་སྔར་ཕར་གནོད་པ་བྱས་པ་དང་ཕར་ཨ་ནི་ལན་ཆགས་དེ་གྱད་དེ་གྱད་དེ་ང་ཚོ་ལ་ད་གདོན་བགེགས་གདོན་བགེགས་ཟེར་ན་སོ་སོས་ཕར་སྔར་གནོད་པ་བྱས་པ་དེའི་རྣམ་སྨིན་དེ་ཚུར་འཁོར་ཡོང་གི་རེད་བ། འོ་དེ་གྱད་དེ་ད་ལན་ཆགས་དེ་གྱད་དེ་ལ་སྡང་སེམས་དང་འཁོན་སེམས་མ་བྱས་པ་བྱས། དེ་གྱད་དེ་ཚུར་གདན་དྲངས་ནས་རེད་བ། འོད་ཟེར་འཕྲོས་པས་རིགས་དྲུག་གི་སེམས་ཅན་རྣམས་བཀུག་ཡང་འོད་ཟེར་འཕྲོས་པས་གནོད་བྱེད་ཀྱི་གདོན་བགེགས་རྣམས་བཀུག་སྟེ། གཞལ་ཡས་ཁང་གི་ཕྱིའི་ཁོར་ཡུག་ལ་རིམ་པར་འཁོད་པར་བསམ་མོ། ད་དེ་གྱད་དེ་རིམ་པས་བཞིན་དུ་བསམ། རེད་དོ། འོ་གཅོད་བཏང་དུས་སྒང་ལ་འདི་འདྲས་དགོངས་པ་བཞེས་དགོས་རེད། དེ་ནས་རང་གི་ལུས་འདི་ཆེ་ཞིང་མཐོ་ལ། རེད་བ། རང་གི་ལུས་འདི་ལུས་གཟུགས་པོ་ཆེན་པོ་ཞེ་པོ་ཞིག་ཏུ་མོས་བསྒོམ། ཨ་ནི་དེའི་གཟུགས་པོ་འདི་ཡང་ད་ག་སེ་ཐབས་ཆག་དེ་ནི་མ་ཡིན་པ་བྱས། ཨ་ནི་ལུས་མཐོ་བ་མཛེས་པ། ཨ་ནི་སྣུམ་པ་ཡིད་དུ་འོང་བ། འོ་འདི་འདྲས་ཞིག་འདུག་ཨ་ནི། ལྟེམ་གྱིས་ཞུ་ནས། འོད་དུ་ལྟེམ་གྱིས་ཞུ་ནས། འོད་དུ་ཞུ་ནས་རང་གི་ལུས་དེ་འོད་དུ་ཞུ་ནས་ཨ་ནི་ཟག་མེད་ཀྱི་ཡེ་ཤེས་ཀྱི་བདུད་རྩིའི་རྒྱ་མཚོ། རོ་མཆོག་བརྒྱ་པ་གདོན་གྱི་རྣམ་པ་ཅི་ཡང་འཆར་བའི་མཆོད་རྫས་སུ་བྱིན་གྱིས་བརླབས་ཏེ་སོ་སོའི་གཟུགས་པོ་ཆེན་པོ་དེ་ཨ་ནི་འོད་ཀྱི་རང་བཞིན་དུ་ཞུ་ནས་ཨ་ནི་ཟག་མེད་ཀྱི་བདུད་རྩིའི་ངོ་བོར་གྱུར་པ་ཅན་སོ་སོའི་གཟུགས་པོ་དེ། དེ་ཚ་གཅོད་བཏང་དུས་སྒང་ལ་སོ་སོའི་གཟུགས་པོ་དེ་སྦྱིན་པ་བཏང་དགོས་འདུག་བ། སྦྱིན་པ་བཏང་སྟངས་དེ་འོ་དེ་འདྲ་ཡིན་པ་རེད། ཟག་མེད་ཡེ་ཤེས་ཀྱི་བདུད་རྩི་ཨ་ནི་རོ་མཆོག་ཨ་ནི་ཞིམ་པོ་ཞེ་པོ་ཅིག་འདུག་ད་འོད་ཟེར་གྱིས་སོ་སོའི་གཟུགས་པོ་ཆེན་པོ་ཆེན་པོ་རྫིག་པོ་ཡིད་དུ་འོང་བ་དེ་ཨ་ནི་བདུད་རྩི་ལ་མོས་ནས། རེད་བ། ཨ་ནི་རོ་མཆོག་བརྒྱ་པ་གདོན་གྱི་རྣམ་པ་ཅི་ཡང་འཆར་བའི་མཆོད་རྫས་སུ་བྱིན་གྱིས་བརླབས་ཏེ། འོ་དེ་བྱས་དེ་འདྲ་ཞིག་ཏུ་གྱུར་སོང་བསམ་པ་བྱས་ནས་ཨ་ནི་ཡར་དཀོན་མཆོག་ལ་དཀོན་མཆོག་དང་ཡི་དམ་གྱི་ལྷ་ཚོགས་མཁའ་འགྲོ་ཆོས་སྐྱོང་རྣམས་ལ་རིམ་གྱིས་ཕུལ། འདུག་བ། དང་པོ་འདི་ལ་བླ་མ་བྱས། དེ་ནས་ཡི་དམ་བྱས་ནི་མཁའ་འགྲོ་ཆོས་སྐྱོང་ཟེར་རྩ་བ་གསུམ་ཟེར་འདུག་བ། སྔགས་ཀྱི་སྐབས་སུ་རྩ་བ་གསུམ་ཟེར་བ་རེད། རྩ་བ་གསུམ་འདི་ག་རེ་རེད་ཟེར་ན་བླ་མ་བྱས་ཡི་དམ་བྱས་མཁའ་འགྲོ་ཆོས་སྐྱོང་། བླ་མ་དེ་སོ་སོའི་ཡི་དམ་གྱི་ལྷ་ག་རེ་ངོ་སྤྲད་ཀྱི་ན་དེ་ཨ་ནི་ད་ཅིག་ལམ་བསྟན་མཁན་དེ་གདམས་པ་བསྟན་མཁན་གྱི་བླ་མ་དེ་བྱས། ཨ་ནི་ཡི་དམ་དངོས་དེ་ཨ་ནི་དེའི་ངོ་བོར་རང་ཉིད་བསྐྱེད་ནས་དེའི་ལམ་གྱི་རྣམ་གཞག་དེ་བརྒྱད་དེ་བསྒོམས་ནས་དེའི་ངོ་བོར་བསྐྱེད་དགོས་རེད་བ། ཡི་དམ་གྱི་ལྷ་ཚོགས་བྱས། ད་ད་ནང་བཞིན་འདི་འདྲས་ཀྱི་ལམ་དེ་བསྐྱེད་རིམ་དེ་བརྒྱད་རྫོགས་རིམ་དེ་ཚོ་བསྒོམ་ཡོང་དུས་སྒང་ལ་ཨ་ནི་བར་ཆད་ཞེ་པོ་ཅིག་ཡོང་བ་ཡིན་ཙང་ད་དེ་འདྲའི་བར་ཆད་སྲུང་མཁན་དེ་ལ་མཁའ་འགྲོ་ཆོས་སྐྱོང་དེ་བརྒྱད་དེ་ཨ་ནི་རིག་པ་སྒྲིམ་དགོས་རེད་བ། འོ་དེ་བརྒྱད་དེ་སོང་ཙང་ད་རྩ་བ་གསུམ་ཟེར་དེ་ཡི་དམ་བླ་མ་བྱས་ཡི་དམ་བྱས་མཁའ་འགྲོ་ཆོས་སྐྱོང་རྣམས་རིམ་གྱིས་ཕུལ། འོ་དེ་བརྒྱད་དེ་ལ་ཨ་ནི་ད་དེང་གི་སོ་སོའི་གཟུགས་པོ་བདུད་རྩི་རུ་བྱིན་གྱིས་བརླབས་པ་དེ་རིམ་གྱིས་ཕུལ། མར་འགྲོ་དྲུག་གི་སེམས་ཅན་དང་གནོད་བྱེད་ལན་ཆགས་ཀྱི་མགྲོན་རྣམས་ལ་བྱིན་པས་ཐམས་ཅད་མཉེས་ཤིང་ཚིམ་པར་གྱུར་པ། དགའ་ཞིང་སྤྲོ་བར་བསྒོམ་པར་བྱའོ་གསུངས། འོ་དེ་འདྲས་གསུངས་ཤག་ད་གཅོད་བཏང་དུས་སྒང་ལ་དགོངས་པ་བཞེས་དེ་འདི་འདྲས་ཡིན་ས་རེད། སོ་སོའི་གཟུགས་པོ་དེ་ཕར་ཨ་ནི་སྦྱིན་པ་བཏང་ཡས་རེད་འདུག་བ། འོ་དེ་བྱས་བསྒོམ་པར་བྱའོ་ཅེས། ད་འདི་ལ་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་ཤག་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱིས། ལུས་མཐའ་ཐལ་བ་མཐར་སྐམ་མཐའ་བྲུལ་ཞིང་། ཐ་མར་མི་གཙང་སྙིང་པོ་མ་མཆིས་པར། རྣམ་པར་འཇིག་དེང་མྱགས་པར་འགྱུར་བ་སྟེ། སོ་སོར་དགྱེས་ཆོས་ཅན་དུ་མཁྱེན་པར་མཛོད། ད་ང་ཚོའི་གཟུགས་པོ་དངོས་གནས་བྱས་ན་ད་ཤ་ཁྲག་གི་གཟུགས་པོ་བཙོག་པ་འདི་རེད་བ། བཙོག་པ་ཞེ་པོ་ཅིག་ཡིན་པ་རེད་དེ། ཡིན་ན་ཡང་འདི་ག་རེ་སོ་སོར་དགྱེས་ཆོས་ཅན་དུ་མཁྱེན་པར་མཛོད་ཟེར་འདི་ག་རེ་རེད་ཟེར་ན། ཨ་ནི་ཡ་མཆོད་པ་འབུལ་ཡས་ཀྱི་ཨ་ནི་རྫས་སུ་ཨ་ནི་བྱིན་གྱིས་བརླབ་རྒྱུ་ཡོད་པ་དེ་མཁྱེན་པར་མཛོད་གསུངས་པ་ཡིན་པ་རེད། སོ་སོ་དགྱེས་ཆོས་ཅན་དུ་མཁྱེན་པར་མཛོད། འོ་ཅེས་གསུངས་ཤག་ད་འདི་ནི་ཞི་བ་ལྷའི་འདི་ནང་ལ་ཡང་ཅིག་ཚིག་ཅིག་འདུག་བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག་གསུངས་འདུག་བ་དེ། བྱས་ཙང་ད་གཅོད་བཏང་དུས་སྒང་ལ་རང་གི་ལུས་འདི་རེད་བ། བདག་འཛིན་གྱི་ལུས་འདི། ངའི་ལུས་ངའི་ངག་ང་ཡི་སེམས་ང་ཡི་ང་ང་ང་ཟེར་བཏགས་ས་གི་ལུས་འདི་ཕར་ཨ་ནི་བདག་མེད་དུ་བསྒོམས་ནས་ཨ་ནི་སྦྱིན་པ་བཏང་པ་ཡིན་ན་ད་འདི་བསོད་ནམས་གསོག་ཆེན་པོ་ཞེ་པོ་ཅིག་རེད། ད་གཅོད་ཟེར་མཁན་འདི་ད་ཞེ་པོ་ཅིག་ཕན་ཡོན་ཆེན་པོ་རེད་ཟེར་ཏེ་བསམ་བློ་འདི་འདྲ་བཏང་དགོས་པ་རེད་བ། གཅོད་ཀྱི་ཕན་ཡོན་འདི་ག་འདི་བསམ་བློ་བཏང་ན་ད་དེ་འདྲ་སྤྱོད་འཇུག་གི་ཞི་བ་ལྷའི་སྤྱོད་འཇུག་གི་ཚིག་འདི་ཐུང་ཐུང་ཅིག་ལ་དེ་གནད་འགག་གཅོད་ཀྱི་གནད་འགག་དེ་ཆ་ཚང་འདི་ནང་ལ་འདུས་འདུག་བ། བདག་གིས་ལུས་ཅན་ཐམས་ཅད་ལ། ངས་ལུས་ཅན་ཐམས་ཅད་ལ་ཟེར་ན་སེམས་ཅན་ཐམས་ཅད་ལ་ལུས་འདི་ཅི་བདེར་བྱིན་ཟིན་གྱིས། ད་ངའི་ལུས་འདི་ཨ་ནི་བྱང་ཆུབ་སེམས་སྒོམ་ཡོང་དུས་སྒང་ལ་སེམས་ཅན་ཐམས་ཅད་ལ་ངའི་ལུས་འདི་ཅི་བདེར་བྱིན་ཟིན་ཟེར་དུས་ག་རེ་ཟ་གི་ན་རེ་རུས་རུས་འོག་ཏུ་ཉལ་རུས་ཤ་དུ་ཉལ་ཤ་ཨ་ནི་བེད་ཁོ་རང་ཚོ་ག་རེ་བེད་སྤྱོད་བྱེད་ཀྱི་ན་ངས་བྱིན་ཟིན་པ་ཡིན། ད་བྱང་ཆུབ་སེམས་སྐྱེ་དུས་སྒང་ལ་ད་རང་གི་དགེ་བ་ཡན་ཆད་ནས་ཨ་ནི་སེམས་ཅན་ལ་བསྔོ་བ་རེད་བ། གཟུགས་པོ་དེ་ད་ཡིན་ད་ཡིན། རང་གི་སྔར་བསགས་པའི་དགེ་བ་དེ་ཚོ་ཡན་ཆད་ནས་སེམས་ཅན་ལ་བསྔོ་བ་རེད་བ། འོ་དེ་བདག་གིས་ལུས་ཅན་ཐམས་ཅད་ལ་ལུས་འདི་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ་ཟེར། ད་གལ་སྲིད་འདི་འདྲས་ཀྱི་ལན་ཆགས་དང་འགྲོ་བ་སེམས་ཅན་འདི་ཚོ་གིས་རྟག་ཏུ་གསོད་པ་དང་སྨོད་པ་དང་བརྡེག་པ་ལ་སོགས་པ་ག་རེ་བྱེད་ན་བྱེད། ཁྱེད་རང་ཚོ་སོ་སོ་འདོད་པ་ཡོད་པ་བྱེད་ཤོག་ཟེར་ནས། འོ་བརྡེག་སོགས་ཅི་དགར་བྱེད་ལ་རག་ཁྱེད་རང་ཚོ་ག་རེ་བྱེད་ཀྱི་ན་བྱེད། འོ་འདི་འདྲས་ཀྱི་ད་སྤྱོད་འཇུག་གི་ནང་ལོགས་ལ་བྱང་ཆུབ་སེམས་དཔའི་གི་ད་བློས་གཏོང་དང་བྱང་ཆུབ་སེམས་དཔའི་གི་སེམས་ཅན་ལ་ ད་ཅིག་རང་གི་བདག་གིས་བདེ་དགེ་གཞན་ལ་བཏང་བས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ནས་བླ་མ་མཆོད་པའི་ནང་ལ་གསུངས་པ་ནང་བཞིན། འོ་དེ་འདྲའི་དགོངས་པ་བཞེས་ནས་ཨ་ནི་ད་གཅོད་དེ་བཏང་དུས་སྒང་ལ་དགོངས་པ་དེ་འདྲའི་བཞེས་དགོས་ས་རེད། ལགས་སོ། དེ་ནི་དེ་རིང་འདི་ནི་མ་ད་ང་རང་གི་བསམ་ཚད་འདི་ནི་མ་ཞུས་བཞག་པ་ཡིན། ཨ་ནི་ཅུང་ཟད་ཐུགས་ཕན་གསོས་རེ་བ་ཞུ་འོས། ལགས་སོ། ཨ་ནི་ལྷག་དཀར་བཟང་། དེ་རིང་ད་མཚམས་བཞག་ཡིན། ཐུགས་རྗེ་ཆེ།